དེ་རིང་རྒྱ་གར་གྱི་ཧའེ་དར་བཱད་གྲོང་ཁྱེར་ནང་རྟེན་གཞི་བྱས་པའི་སྨན་པ་རེ་ཌིའི་འཕྲོད་བསྟེན་ཤེས་ཡོན་བསྟི་གནས་ཁང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དྲ་ལམ་བརྒྱུད་འཕྲོད་བསྟེན་ཞབས་ཞུའི་ཁྲོད་བྱམས་སྙིང་རྗེའི་ཉམས་ལེན་སྐོར་ལམ་སྟོན་བཀའ་སློབ་སྩལ་གནང་མཛད་སྐབས། ཐོག་མ་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཁ་སང་མགོན་པོ་གང་ཉིད་སྤྱི་ལུགས་ལྟར་དགུང་གྲངས་86ལ་བཞེས་པའི་སྐུའི་འཁྲུངས་སྐར་ལ་མཛའ་བརྩེ་དང་ལྡན་པའི་འཚམས་འདྲི་ཞུ་མཁན་ཡོངས་ལ་ཐུགས་རྗེ་ཆེ་གསུངས་གནང་སོང་། I want to thank firstly, yesterday, my birthday. སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཁ་སང་འཚམས་འདྲི་གནང་མཁན་ཁྲོད་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་ལགས་ཀྱིས་དབུས་པའི་དབུ་ཁྲིད་ཁག་ཅིག་ཡོད་པ་དང་། ལྕམ་སྐུ་པེ་ལོ་སི་ལགས་ཀྱི་ཞལ་ནས་གསུངས་པ་གཅིག་པུ་མ་ཡིན་པར། ཁོང་ཉིད་བོད་ནང་དངོས་སུ་ཕེབས་ནས་རྒྱ་མིའི་དཔོན་རིགས་རྣམས་དང་མཇལ་འཕྲད་གནང་ཡོད་པ་མ་ཟད། བཞུགས་སྒར་དུ་ཡང་ཕེབས་ནས་བོད་ཀྱི་གནས་ཚུལ་རྟོགས་ཐབས་གནང་ཡོད་སྟབས། ཁོང་ནི་བོད་དོན་ཐོག་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་མཁན་ཞིག་ཡིན་སྐོར་བཀའ་སྩལ་གནང་སོང་ལ། Indian Prime Minister and many ministers. དེ་བཞིན་རྒྱ་གར་གྱི་སྲིད་བློན་ན་རེན་དར་མོ་དི་ལགས་ཀྱིས་དབུས་པའི་བློན་ཆེན་དང་མངའ་སྡེའི་བློན་ཆེན་སོགས་དཔོན་རིགས་དང་རྒྱབ་སྐྱོར་བ། དེ་བཞིན་ས་ཁུལ་གང་སར་ཡོད་པའི་དད་ལྡན་པ་ཚོས་ཀྱང་༧གོང་ས་༧སྐྱབས་མགོན་ཆེན་པོའི་སྐུའི་འཕྲོད་བཞེས་དང་སྐུ་ཁམས་ལ་ཐུགས་ཁུར་གྱིས་འཚམས་འདྲི་གནང་བར་ཐུགས་རྗེ་ཆེ་གསུངས་པ་དང་ཆབས་ཅིག་འདི་ལྟ་བུའི་འཚམས་འདྲི་རྣམས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཕྱིའི་རྣམ་པ་ཙམ་མིན་པར་བསམ་པ་རྣམ་དག་དང་ཁ་ཞེ་གཉིས་མེད་ཀྱི་རྣམ་འགྱུར་ཞིག་ལ་ངོས་འཛིན་གནང་གི་ཡོད་སྐོར་གསུངས་སོང་ལ། Genuinely sort of express friendly and respect and expectation. So I determined I must live at least 110 years. ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་110དང་113བཅས་པ་བཞུགས་རྒྱུའི་བཀའ་ལུང་དང་དག་སྣང་སོགས་ཀྱང་ཡོད་སྟབས། འདི་ལྟ་བུའི་གུས་བརྩི་དང་བཀུར་བ་དག་གིས་མགོན་པོ་གང་ཉིད་ཀྱི་ངོས་ནས་ཀྱང་མ་མཐའ་སར་དགུང་གྲངས་110བཞུགས་རྒྱུར་ཐུགས་འདུན་དང་འབད་བརྩོན་གང་ཡོང་ཞུ་རྒྱུའི་དགོངས་པ་འཁྲུངས་ཀྱི་ཡོད་སྐོར་སོགས་ཀྱང་བཀའ་སྩལ་གནང་སོང་། We really need ahimsa and karuna. བྱམས་པ་དང་འཚེ་བ་མེད་པའི་རྒྱ་གར་གྱི་གནའ་བོའི་རིག་གཞུང་དག་གི་ནང་ནང་བསམ་བློའི་དཀའ་ངལ་དག་སེལ་རྒྱུའི་ཐབས་ལམ་རྣམས་གསལ་སྟོན་གནང་ཡོད་དུས། རྒྱ་གར་ནང་དེང་དུས་ཀྱི་ཤེས་ཡོན་ལྷན་དུ་གནའ་རབས་ཀྱི་རིག་གནས་དག་སློབ་ཁྲིད་གནང་ཐུབ་པ་བྱུང་ན། འདིས་ནང་སེམས་དང་ཕྱིའི་གཟུགས་ཀྱི་འཕྲོད་བསྟེན་གཉིས་ཀར་ཞབས་ཞུ་ཚད་ལྡན་སྒྲུབ་ཐུབ་རྒྱུ་ཡོད་སྐོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྨན་ཁང་དུ་ཕེབས་སྐབས་སྨན་པའི་གནང་ཕྱོགས་དང་གཞན་སྨན་པའི་གནང་ཕྱོགས་ཀྱིས་ནད་པའི་སེམས་ལ་ཕན་ཐོགས་ཇི་ལྟར་བསྐྲུན་ཐུབ་མིན་སོགས་ཆ་ཚང་དཔེར་བརྗོད་དང་སྦྲགས་ནས་ངོ་སྤྲོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།